The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གཏོང་བའི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ལས་རིམ་ནང་རྒྱ་གར་རྡ་རམ་ས་ལ་ནས་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ཚོགས་འདུ་མཇུག་སྒྲིལ་བྱས་ཡོད་པའི་སྐོར། ཨ་མི་རི་ཀའི་ནང་ཁུལ་དུ་ཆིབས་གློག་གི་ཅ་ལག་མང་པོར་མཁོ་བའི་དངོས་པོ་དེ་མང་དུ་བཟོ་རྒྱུ་གྲོས་ཚོགས་ཀྱིས་དངུལ་གནང་ཡོད་པའི་སྐོར། ཉེ་ཆར་དབྱིན་ཡུལ་གྱི་སྲིད་བློན་འོས་མི་གཉིས་ཀྱིས་རྒྱ་ནག་ལ་ལངས་ཕྱོགས་མཁྲེགས་རུ་གཏོང་རྒྱུ་ཁས་ལེན་གནང་ཡོད་པའི་སྐོར་དང་གནས་ཚུལ་གཞན་ཁག་ཡོད་པས་གསར་འགྱུར་ལས་རིམ་མུ་མཐུད་དུ་གཟིགས་རོགས་གནང་། དེ་རིང་རྒྱ་གར་རྡ་རམ་ས་ལ་ནས་སྲིད་སྐྱོང་སྤེན་པ་ཚེ་རིང་དབུ་བཞུགས་ཀྱིས་བོད་རྒྱ་གྲོས་མོལ་དང་འབྲེལ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ཚོགས་འདུ་མཇུག་སྒྲིལ་བྱས་ཡོད་པའི་སྐོར་ང་ཚོའི་རྡ་རམ་ས་ལའི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྐབས་16་གི་བཀའ་ཤག་གིས་གསར་འཛུགས་གནང་བའི་བོད་རྒྱ་འབྲེལ་མོལ་གྱི་ལས་དོན་དང་འབྲེལ་བའི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་གཉིས་པ་དེ་བཞིན་དེ་རིང་སྤྱི་ཟླ་7་པའི་ཚེས་29་ཉིན་མཇུག་སྒྲིལ་གནང་སོང་བ་དང་། ཐེངས་འདིའི་ཉིན་གསུམ་གྱི་ཚོགས་འདུའི་སྐབས་གྲོས་གཞི་གྲོས་འཆར་གང་དང་གང་གི་ཐོག་བཀའ་བསྡུར་གནང་ཡོད་པའི་སྐོར་ལ་བཀའ་འདྲི་ཞུས་སྐབས། ཚོགས་འདུའི་ཐོག་ལ་ཡར་ལྟ་རྐང་དེ་ང་ཚོ་ད་ལྟ་བོད་རྒྱ་འབྲེལ་མོལ་ཟེར་ནས་མི་འདུག་ད་བོད་རྒྱའི་གི་ཅིག་འབྲེལ་མོལ་ཡོང་ཐབས་ལ་ཡ་ད་ང་ཚོ་གྲ་སྒྲིག་འདྲ་བོ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་བསམ་བློ་གཏོང་ཕྱོགས་འདྲ་བོ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ཕྱིའི་རྒྱལ་ཁབ་ཁག་ལ་འདི་དང་འབྲེལ་བ་ཡོད་པའི་འབྲེལ་བ་ཅིག་འབྲེལ་བ་འདྲ་བོ་ག་རེ་གནང་དགོས་ཀྱི་འདུག་དེ་གའི་ཐོག་ལ་ཡང་བཀའ་བསྡུར་བྱུང་སོང་། ཨ་ནི་དོན་ཚན་གཉིས་པ་དེ་ལ་ཡ་ད་ད་ལྟ་ང་ཚོ་རྒྱལ་སྤྱིའི་ནང་རེད། ལྷག་པར་དུ་ཡུ་རོབ་ནང་ལ་ཡ་ད་བོད་དོན་ཐོག་ལ་ཡ་ལས་འགུལ་ང་ཚོ་ཞུ་གཏུག་གི་ལས་འགུལ་རྒྱ་ཆེ་ག་འདྲ་སྤེལ་དགོས་ཀྱི་འདུག་དེ་གའི་དེ་གི་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་ག་འདྲ་ཆགས་ཀྱི་འདུག་བོད་ཐོག་ལ་འཛིན་པའི་སྲིད་བྱུས་ག་རེ་ཆགས་ཀྱི་འདུག་རྒྱ་ནག་ཐོག་ལ་འཛིན་པའི་སྲིད་བྱུས་ག་རེ་ཆགས་ཀྱི་འདུག་དེ་གའི་ཐོག་ལ་ཡ་བཀའ་བསྡུར་འདུག་ཞིབ་ཕྲ་པོ་གནང་ཡོད་རེད་ཞུ་ཡ་ཡིན། ད་ནང་ཕྱི་ཟླ་11་ནང་གི་ད་ལྟ་ང་ཚོ་ཚོགས་ཐེངས་དང་པོ་དེ་སྐབས་ལ་ཡ་ང་ཚོའི་ཚིག་ཐོ་ད་ང་ཚོ་གོ་བསྡུར་བྱུང་བ་དེ་གའི་དེ་ལ་ཡང་བསྐྱར་ཞིབ་གནང་བྱེད་བྱས་ནས་དེ་ཡང་མཇུག་སྐྱོང་ཞུ་དགོས་ཡ་ག་རེ་ག་རེ་འདུག་དེ་གའི་དེ་བསྐྱར་ཞིབ་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་ད་བོད་ནང་གི་གནས་སྟངས་རེད་པ། འགྲོ་བ་མིའི་ཐོབ་ཐང་གནས་སྟངས་རེད། བོད་ནང་གི་ད་འདི་དང་འདི་འདྲ་བའི་གནས་སྟངས་ག་རེ་ཡོད་མེད་དེ་གའི་སྐོར་ལ་བཀའ་བསྡུར་གནང་ཡོད་རེད། ད་ག་ནང་བཞིན་རྒྱ་ནག་ནང་ལ་ཡ་ད་འགྱུར་འགྲོས་ཆབ་སྲིད་འགྱུར་འགྲོས་ག་རེ་འགྲོ་འདུག་རེད་པ། དེ་གའི་ཐོག་ལ་བཀའ་བསྡུར་གནང་ཡོད་རེད་ཞུ་ཡ་ཡིན། དེ་བཞིན་སྐབས་16་པའི་བཀའ་ཤག་ནས་བོད་རྒྱ་འབྲེལ་མོལ་སླར་གསོའི་ཆེད་རྒྱ་ནག་གཞུང་ལ་དྲན་འདུན་ཡིག་ཆ་ཞིག་འབུལ་འཆར་ཡོད་ཅེས་གསུངས་པ་དེའི་གནས་སྟངས་ཇི་ཆགས་སྐོར་བཀའ་འདྲི་ཞུས་དོན། ཕྱི་ཟླ་10་པའི་ནང་ལ་རྒྱ་ནག་ནང་ལ་ཆབ་སྲིད་འགྱུར་འགྲོས་འདྲ་པོ་ག་འདྲས་འགྲོ་གི་ཡོད་རེད་པ། ད་ལྟ་ཡང་གཅིག་གི་ལམ་སང་ཕུད་པ་ཡིན་ན་འཛམ་གླིང་སྤྱིའི་ནང་ལ་ད་ལྟ་གནས་སྟངས་ཆ་བཞག་པ་ན་ཡུཀ་རེན་གྱི་དོན་རྐྱེན་བར་ཅིག་བྱུང་ཡོད་རེད། ད་ག་ནང་བཞིན་ཕྱི་ཟླ་10་པའི་ནང་ལ་ད་རྒྱ་ནག་ནང་ལ་ཡ་གཅིག་འགྱུར་འགྲོས་འདྲ་པོ་འགྲོ་ཡ་གཅིག་འགྱུར་འགྲོས་ཟེར་ནས་མི་འདུག་ད་ཆབ་སྲིད་ཐོག་ལ་ཡ་གཅིག་འགྱུར་བ་ཅིག་འགྲོ་ཡ་ཡིན་འདུག་ག་ལ་ཡ། འདི་བར་དུ་ང་ཚོ་ཕུལ་ན་ད་ལྟ་རན་པ་འདྲ་པོ་ཞིག་མི་འདུག་བསམ་བྱེད་བཞིན་ད་ལྟ་ང་ཚོ་ཡིག་ཆའི་སྒང་ལ་ད་ལྟ་ཡང་མུ་མཐུད་ལྟ་བསྡད་ཀྱི་ཡོད་ཞུ་ཡ་ཡིན། གཞན་ཡང་བོད་རྒྱ་གཉིས་ཀྱི་དབར་ཕྱི་ལོ་1979་ལོར་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་དང་སྐབས་དེའི་རྒྱ་ནག་གི་སྲིད་འཛིན་ཏེང་ཞའོ་ཕིང་གཉིས་གྲོས་མོལ་ཐོག་མར་བྱུང་བ་ནས་བཟུང་། སྐུ་ཚབ་ལྟ་སྐོར་ཚོགས་ཆུང་སྔ་ཕྱི་ཐེངས་བཞི་དང་ཕྱི་ལོ་1982་དང་84་ལོར་གྲོས་མོལ་རྟོག་ཞིབ་ཚོགས་ཆུང་ཐེངས་གཉིས་ཕེབས་ཐུབ་པ་བྱུང་ཡོད། དེ་བཞིན་ཕྱོགས་གཉིས་ཀྱི་དབར་གྲོས་མོལ་ཐེངས་དགུ་དང་ནང་མོལ་ཐེངས་གཅིག་བྱུང་ཡོད་ཀྱང་ཕྱི་ལོ་2010་ནས་ད་བར་བོད་རྒྱ་ཞི་མོལ་གྱི་འབྲེལ་ལམ་བསྐྱར་གསོ་བྱུང་མེད་པ་རེད་འདུག་གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གོང་མ་རྣམས་ཀྱིས་ཕྱི་ལོ་1998་ནས་བཟུང་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཐེངས་32་ཚོགས་ཡོད་ཅིང་། སྐབས་16་གི་བཀའ་ཤག་ནས་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་གཉིས་ཚོགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ལ་གློག་གི་ཅ་ལག་མང་པོར་མཁོ་བའི་ཆིབ་ཟེར་བ་བཟོ་ཆེད་ཌོ་ལར་ཐེར་འབུམ་མང་པོ་ཆོག་མཆན་གནང་ཡོད་པ་དང་། གྲོས་ཚོགས་འོག་མའི་ནང་ལ་དེ་ལྟ་བུ་ཁྲིམས་ཤིག་ལ་མོས་མཐུན་གཏན་འབེབས་བྱེད་རྒྱུའི་རེ་བ་ཆེན་པོ་ཡོད་པ་རེད། ཁྲིམས་འཆར་དེས་ཨ་རིའི་ནང་ལ་རྒྱ་ནག་གི་དངོས་པོ་དེའི་ཆེད་དུ་འགྲན་བསྡུར་ཤུགས་ཆེ་རུ་གཏོང་བ་དང་། སོ་སོའི་དགོས་མཁོ་སོ་སོས་སྐོང་ཐབས་བྱེད་རྒྱུ་ཡིན་པའི་སྐོར་གྱི་གནས་ཚུལ་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ལོ་གཅིག་དང་ཕྱེད་ཀ་ཙམ་གྱི་རིང་ལ་འབད་བརྩོན་གནང་བ་བརྒྱུད་མཐར་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ལ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་64་ཡི་མང་མོས་རྒྱབ་སྐྱོར་འོག་ཏུ་ཨ་སྒོར་ཐེར་འབུམ་280་འགྲོ་གྲོན་བཏང་བའི་གློག་ལམ་སྙིགས་བསྡུ་སྐོར་གྱི་ཁྲིམས་གཞི་ཞིག་ལ་གྲོས་འཆར་བྱུང་འདུག། Today is a very good day. དེ་རིང་ནི་ཨ་མི་རི་ཀའི་མི་མང་དང་ང་ཚོའི་རྒྱལ་ཁབ་ཀྱི་མ་འོངས་པའི་མདུན་ལམ་ལ་མཚོན་ན་བཀྲ་ཤིས་པའི་ཉིན་མོ་ཞིག་རེད། ཁྲིམས་གཞི་དེ་དངོས་སུ་ཁྲིམས་ལུགས་སུ་གཏན་འབེབས་བྱུང་ན་དེས་ཨ་རི་ཡི་གསར་གཏོད་ཀྱི་སྙིང་སྟོབས་དེ་བསྐྱར་གསོ་ཡོང་རྒྱུར་ངའི་ངོས་ནས་ཡིད་ཆེས་བརྟན་པོ་ཡོད། སྙིང་སྟོབས་དེས་ཨ་མི་རི་ཀའི་རྒྱལ་ཁབ་དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཡིད་སྨོན་བྱེད་ཡུལ་དུ་ཆགས་ཐུབ་ཀྱི་རེད། གཟའ་འཁོར་གོང་མའི་ནང་དུ་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་ལགས་ཨ་རི་ཡི་ལག་ཤེས་བཟོ་ལས་ཁུལ་ཞིག་ལ་གཟིགས་སྐོར་ཕེབས་དུས། ཁྲིམས་གཞི་དེས་མ་འོངས་པར་ཨ་རི་ཡིས་རྒྱ་ནག་ལ་བརྟེན་རྒྱུ་ཉུང་དུ་གཏང་གི་རེད་ཅེས་གསུངས་འདུག། No longer will America always མ་འོངས་པར་ཨ་མི་རི་ཁས་རྒྱལ་ཁབ་གཞན་གྱིས་བཟོས་པའི་ཅ་ལག་ལ་བརྟེན་རྒྱུ་མ་རེད། ཅ་ལག་དེ་ཚོ་ང་རང་ཚོ་ཨ་མི་རི་ཁ་རང་ནས་བཟོ་གི་རེད། ང་ཚོས་རང་ས་ནས་གསར་གཏོད་ཀྱིས་རང་ས་ནས་བཟོས་པ་ཡིན་ན། མི་ཚོ་ལ་ལས་ཀའི་གོ་སྐབས་ཀྱང་མང་བ་རྙེད་ཐུབ་ཀྱི་རེད་ཅེས་གསུངས་འདུག་གློག་ལམ་སྙིགས་བསྡུ་སྐོར་གྱི་ཁྲིམས་གཞི་དེ་ནི་སྲིད་དོན་ཚོགས་པ་གཉིས་ཀའི་འཐུས་མི་ཚོས་ལོ་གཅིག་དང་ཕྱེད་ཀ་ཙམ་གྱི་རིང་ལ་གྲོས་མོལ་གནང་བ་བརྒྱུད། དམིགས་བསལ་རྒྱ་ནག་གི་འགྲན་སློང་ལ་ཁ་གཏད་གཅོག་ཆེད་མང་མོས་ཐོག་ནས་གྲོས་འཆམ་བྱུང་ཡོད་པ་ཞིག་རེད། ཁྲིམས་གཞི་དེ་ལས་ཨ་རིའི་གློག་རྡུལ་ཆས་བཟོ་སྐོར་གྱི་ལས་རིགས་སྐུལ་འདེད་གཏོང་ཆེད་ཨ་སྒོར་ཐེར་འབུམ་52འགྲོ་སོང་གཏང་རྒྱུ་རེད་འདུག་འགྲོ་གྲོན་དེ་ནི་གཙོ་བོ་འཛམ་གླིང་གི་འཕྲུལ་རིག་ལག་རྩལ་གྱི་འགྲན་རྩོད་ཁྲོད་དུ་ཨ་མི་རི་ཁས་མ་དངུལ་འགྲོ་སོང་ཕོན་ཆེ་བཏང་སྟེ། འཛམ་གླིང་གི་ཚོང་ཟོག་འཁོར་རྒྱུག་མ་ལག་ཁྲོད་དུ་ཨ་མི་རི་ཁ་དང་ང་ཚོའི་མཐུན་གྲོགས་ཚོའི་ཁེ་ཕན་ལ་སྲུང་སྐྱོབ་བྱེད་རྒྱུའི་ཆེད་དུ་རེད། འདས་པའི་ལོ་འགའ་ཤས་རིང་ལ་རྒྱ་ནག་གིས་སོ་སོའི་རྒྱལ་ཁབ་ནང་ཁུལ་གྱི་ཐོན་ལས་དང་། ལྷག་པར་དུ་འཐབ་ཇུས་དང་འབྲེལ་བ་ཡོད་པའི་ཐོན་ལས་ཁྱབ་ཁོངས་ལ་མ་དངུལ་འགྲོ་སོང་ཕོན་ཆེ་བཏང་ཡོད་པ་རེད་ཅེས་གསུངས་འདུག Continue to increase investments. དེ་ཡང་ཨ་མི་རི་ཁའི་མི་མང་མང་པོ་ཞིག་གིས་ད་ལྟ་ཨ་རིའི་དཔལ་འབྱོར་གྱི་གནས་སྟངས་དང་ཚོང་ཟོག་གི་རིན་གོང་འཕར་བའི་གནས་སྟངས་ལ་བློ་འཚབ་ཡོང་གི་ཡོད་པ་དང་། སྲུང་བརྩི་ཕྱོགས་ཁག་གི་མི་འགའ་ཤས་ཀྱིས་ཁྲིམས་གཞི་དེའི་འབྱུང་འགྱུར་ཨ་སྒོར་ཐེར་འབུམ་79་ཙམ་གྱོང་ཕོག་བཅུག་རྒྱུ་རེད་ཅེས་སྐྱོན་བརྗོད་བྱས་འདུག་ཡང་སྲིད་དོན་ཚོགས་པ་གང་གི་ཁོངས་སུ་ཡང་མ་གཏོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྦར་ནི་སན་ཌར་སི་གིས། འགྲོ་གྲོན་དེས་ཨ་རིའི་ནང་གི་བཟོ་ཚོང་ཁང་ཕྱུག་པོ་དེ་ཚོ་ལ་ཁེ་ཕན་མང་བ་རག་གི་རེད་ཅེས་གསུངས་འདུག The crisis is caused. ཉམས་ཉེན་དེ་ནི་ཨ་མི་རི་ཁའི་ནང་གི་ལས་རིགས་དེ་ཚོ་རྒྱལ་ཁབ་གཞན་ནང་དུ་གནས་སྤོས་ནས་བྱུང་བ་ཞིག་རེད། དེ་རིང་ཁ་སང་ང་ཚོས་སྒྲུབ་ཡ་དེ་ང་ཚོས་ཁྱོད་ལ་སྒོར་མོ་འགྲོ་སོང་བཏང་ནས་ཁྱོད་ཀྱི་གྱོང་དེ་ལ་གུན་གསབ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ཁྲིམས་གཞི་དེ་ཡིས་དམིགས་བསལ་རྒྱ་ནག་ལ་ཁ་གཏད་གཅོག་རྒྱུའི་ཆེད་དུ་ཡིན་པ་རྒྱུ་མཚན་དུ་བྱས་ནས་སྤྱི་མཐུན་ཚོགས་པའི་འཐུས་མི་17་གྱིས་རྒྱབ་སྐྱོར་གནང་འདུག This is about national security. དོན་དག་དེ་ང་ཚོའི་རྒྱལ་ཁབ་ཀྱི་བདེ་འཇགས་དང་། དེ་བཞིན་ང་ཚོའི་ཉིན་རེའི་འཚོ་བ་དང་ཁ་བྲལ་ཐབས་མེད་པའི་ཚོང་ཟོག་འཁོར་རྒྱུག་དང་འབྲེལ་བ་ཆེན་པོ་ཆགས་ཡོད། ང་ཚོས་འགྲོ་གྲོན་དེ་ཉུང་ཙམ་བཏང་ན་ཡག་པོ་རེད་བསམ་གྱི་རེད་དེ། ཡིན་ནའི་ད་ལྟའི་གི་དམིགས་བསལ་གནས་སྟངས་འོག་ལ་འགྲོ་གྲོན་ཉུང་ཉུང་བཏང་ན་ལམ་ལྷོང་ཡོང་ཁག་པོ་རེད། But in this particular situation, it's not. རིང་མིན་ཉིན་འགའ་ཤས་ནང་ཚུད་དུ་གྲོས་ཚོགས་འོག་མའི་ནང་དུ་ཁྲིམས་གཞི་དེ་ལ་གྲོས་འཆམ་ཡོང་ཐུབ་རྒྱུ་དང་། དེ་ནས་སྲིད་འཛིན་བྷའི་ཌེན་མཆོག་གིས་མཚན་རྟགས་བཀོད་ནས་དངོས་སུ་ཁྲིམས་ལུགས་སུ་གཏན་འབེབས་གནང་ཐུབ་རྒྱུ་གི་ཚོད་དཔག་བྱེད་བཞིན་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། དབྱིན་ཡུལ་གྱི་སྲིད་བློན་བྷོ་རིས་ཇོན་སོན་རྩ་དགོངས་ཞུས་པའི་རྗེས་ལ། སྲིད་བློན་གྱི་འོས་མི་གཉིས་ཀའི་ངོས་ནས་དེང་སྐབས་འོས་བསྡུའི་དྲིལ་བསྒྲགས་གནང་པའི་སྐབས་ལ། ཕྱི་སྲིད་ཀྱི་གནད་དོན་གཙོ་བོ་ནི་རྒྱ་ནག་ལ་འབྲེལ་ལམ་བྱེད་སྟངས་ལ་ངོས་འཛིན་བྱས་པ་དང་། ཁོང་རྣམ་གཉིས་ཀྱིས་རྒྱ་ནག་ལ་ལངས་ཕྱོགས་མཁྲེགས་པོ་བཟུང་རྒྱུ་ཁས་ལེན་གནང་ཡོད་པ་རེད། དབྱིན་ཡུལ་གྱི་ནོར་མཛོད་དྲུང་ཆེ་ཟུར་པ་རི་ཤི་སུ་ནག་དང་ཕྱི་སྲིད་དྲུང་ཆེ་ཟུར་པ་ལིས་ཊ་རོས་གཉིས་ནས་གཅིག་ཟླ་བ་འདིར་སྲིད་བློན་བྷོ་རིས་ཇོན་སོན་གྱིས་རྩ་དགོངས་ཞུས་པའི་རྗེས་སུ་སྲིད་བློན་གྱི་འགན་དབང་བཞེས་མཁན་ཆགས་རྒྱུ་ཡིན་པ་རེད། དབྱིན་ཡུལ་གྱི་རྙིང་ཞེན་ཆབ་སྲིད་ཚོགས་པའི་ཚོགས་མི་འབུམ་གཉིས་མ་ཟིན་ཙམ་གྱིས་བདུན་ཕྲག་ཁ་ཤས་ཀྱི་ནང་ལ་འོས་འཕེན་ནས་དབྱིན་ཡུལ་གྱི་སྲིད་བློན་གསར་པ་གདམ་རྒྱུ་ཡིན་པ་རེད། རྒྱལ་ཁབ་ནང་ཁུལ་གྱི་གནད་དོན་གཙོ་བོ་ནི་ཁྲལ་དང་ཟས་གོང་འཕར་བཞིན་པའི་སྐོར་ཡིན། འོན་ཀྱང་ཕྱི་འབྲེལ་སྲིད་ཇུས་ལ་ཐུག་སྐབས་རྒྱ་ནག་སྐོར་གཙོ་བོ་ཆགས་འདུག་པས། ཉེ་ཆར་གྱི་བརྙན་འཕྲིན་སྟེང་གི་བགྲོ་གླེང་སྐབས་ཊ་རོས་ཀྱིས་ཊིག་ཊོག་ལྟ་བུ་རྒྱ་ནག་གི་ཚོང་ལས་ཁང་ལ་དམ་པོ་བྱེད་རྒྱུ་ཡིན་གསུངས་འདུག And we should be limiting ང་ཚོས་དབང་ཆ་གཅིག་སྡུད་ཀྱི་རྒྱལ་ཁབ་ཁག་ནས་འཕྲུལ་རིག་ཅ་ལག་ནང་འདྲེན་བྱེད་རྒྱུ་ཉུང་དུ་གཏོང་དགོས་ཀྱི་འདུག regimes. ཕྱི་སྲིད་དྲུང་ཆེ་ཟུར་པ་ཁོང་གིས་རྒྱ་ནག་ལ་ལངས་ཕྱོགས་མཁྲེགས་རུ་གཏོང་རྒྱུ་ཁས་ལེན་གནང་ཡོད་པ་རེད། After the appalling ཤིན་ཅང་ནང་ཐབས་སྐྱོ་བ་དང་ཚུལ་དང་མི་མཐུན་པ་བྱས་ཡོད་རེད། ཧོང་ཀོང་ནང་ལ་ཡང་ཚབས་ཆེན་པོ་བྱས་ཡོད་རེད། ཉེ་ཆར་ཧ་ལས་པའི་བྱེད་སྟངས་ནི་རྒྱ་ནག་གིས་ཨུ་རུ་སུ་ལ་ལག་པ་བཏང་ནས་དོན་དག་ལ་ཡུ་ཀེ་རེན་གྱི་དམག་འཁྲུག་ནང་ཨུ་རུ་སུར་རྒྱ་ནག་གིས་རྒྱབ་སྐྱོར་བྱེད་བཞིན་པ་རེད། བྱེད་དུས་ང་ཚོས་ལངས་ཕྱོགས་མཁྲེགས་པོ་བཟུང་དགོས། ཊ་རོས་ཀྱི་ཁ་གཏད་རི་ཤི་སུ་ནག་གིས་རྒྱལ་ཁབ་ནང་ཁུལ་དང་རྒྱལ་སྤྱིའི་བདེ་འཇགས་གཉིས་ཀར་ཐུག་སྐབས་རྒྱ་ནག་ནི་ཉེན་ཁ་ཆེ་ཤོས་ཨང་དང་པོ་བརྩིས་ཡོད་པ་རེད། And as Prime Minister, I'll take རང་ཉིད་སྲིད་བློན་ཡིན་པའི་ཆ་ནས་ང་ཚོ་སོ་སོའི་རིན་ཐང་སྲུང་སྐྱོབ་དང་ཉེན་ཁ་ནས་ང་ཚོ་སྲུང་སྐྱོབ་བྱེད་རྒྱུར་ལྟ་སྟངས་མཁྲེགས་པོ་བཟུང་རྒྱུ་ཡིན། གང་ཡིན་ཟེར་ན་དེ་ནི་ང་ཚོའི་བདེ་འཇགས་ཆེད་དུ་བྱེད་སྟངས་ཡང་དག་པ་རེད། དབྱེ་ཞིབ་པ་སི་ཊིབ་སན་གྱིས་འོས་མི་རྣམས་ཀྱིས་འོས་འཕེན་མཁན་ཚན་པ་བྱེ་བྲག་པ་བློ་འགུག་ཆེད་བཀའ་མོལ་དེ་གནང་གི་ཡོད་རེད་གསུངས་འདུག The Conservative Party members དབྱིན་ཡུལ་གྱི་སྤྱིར་བཏང་མི་མང་ལས་ལྷག་པ་རྙིང་ཞེན་ཚོགས་པར་རྒྱ་ནག་གི་སྲིད་བྱུས་ཐད་ལ་བློ་འཚབ་དང་དོ་སྣང་ཆེ་བ་བྱེད་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་སྲིད་བློན་འོས་མི་གཉིས་ཀྱིས་རྒྱ་ནག་སྐོར་ལ་བགྲོ་གླེང་གནང་བ་རེད། འོན་ཀྱང་ཁོང་ཚོས་གནད་དོན་གཅིག་ཁོ་ནར་དམིགས་སུ་བཀར་གྱི་འདུག་དེ་ནི་རྒྱ་ནག་ལ་སུས་འཇམ་པོ་བྱེད་ཀྱི་ཡོད་མེད་དེ་ལྟ་བ་ལས་དབྱིན་ཡུལ་གྱིས་རྒྱ་ནག་ལ་བཟུང་པའི་ཐབས་ཇུས་ལ་དོ་སྣང་སྤྲོད་ཀྱི་མི་འདུག་དབྱེ་ཞིབ་པ་ཚན་གྱིས་མུ་མཐུད་དུ་འོས་བསྡུའི་དྲིལ་བསྒྲགས་སྐབས་ཆབ་སྲིད་པ་རྣམས་ཀྱིས་གསུངས་པ་རྣམས་སྲིད་བློན་གནང་བའི་སྐབས་དེ་དང་མཚུངས་པ་སྲིད་བྱུས་འཛིན་རྒྱུ་ནི་དཀའ་ངལ་ཆགས་སྲིད་པ་རེད། Some commitments can be achieved. ཁས་ལེན་བྱས་པ་ཁག་ཅིག་མགྱོགས་པོ་ལག་ལེན་བསྟར་ཐུབ་ཀྱི་རེད། དཔེར་ན་སུ་ནག་གིས་གཙུག་ལག་སློབ་གྲྭ་ཁག་ནང་བཙུགས་པའི་ཁུང་ཙི་བསྟི་གནས་ཁང་སྒོ་བརྒྱབ་རྒྱུ་ལྟ་བུ་རེད། གནད་དོན་ལྷག་ས་ངོ་མ་ནི་འོས་བསྡུའི་དྲིལ་བསྒྲགས་སྐབས་ལིས་ཊ་རོས་ཀྱིས་ཤིན་ཅང་ནང་མི་རིགས་རྩ་གཏོར་བཏང་ཡོད་རེད་གསུངས་པ་དེ་སྲིད་བློན་གནང་བའི་སྐབས་མུ་མཐུད་དུ་གསུངས་ན་དབྱིན་ཡུལ་དང་རྒྱ་ནག་གི་འབྲེལ་ལམ་ཁག་པོ་ཞེ་དྲག་ཆགས་རྒྱུ་རེད། རྒྱ་ནག་གཞུང་གིས་དབྱིན་ཡུལ་གྱི་འགོ་ཁྲིད་ཀྱི་འགྲན་བསྡུར་གྱི་བགྲོ་གླེང་གནང་བའི་སྐབས་སྐད་ཡིག་བེད་སྤྱོད་བཏང་སྟངས་ལ་སྐྱོན་བརྗོད་བྱས་འདུག 我想奉劝个别英国政客， དབྱིན་ཡུལ་གྱི་ཆབ་སྲིད་པ་རྣམས་ཀྱིས་རྒྱ་ནག་སྐོར་ཆེད་དུ་གནད་དོན་མ་བཟོ་རོགས་ཟེར་ན་རེད། རྒྱ་ནག་གི་ཉེན་ཁ་ཟེར་བ་བཤད་དེ་འུར་སྒྲ་མ་བརྒྱབ་རོགས་ཟེར་རྒྱུ་ཡིན། འོས་བསྡུའི་གྲུབ་འབྲས་ཕྱི་ཟླ་9་པའི་ཚེས་5་ཉིན་གསལ་བསྒྲགས་བྱེད་རྒྱུ་ཡིན་པ་རེད། ཧན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། གཟའ་ཕུར་བུའི་ཉིན་མོར་ཡུ་ཀེ་རེན་གྱི་ལྷོ་ཕྱོགས་ཁུལ་གྱི་གློག་ཁང་ཆེ་ཤོས་གཉིས་པ་དེ་ཨུ་རུ་སུས་བཟུང་ཡོད་པ་རེད། ཡིན་ན་ཡང་ཡུ་ཀེ་རེན་གྱིས་ཨུ་རུ་སུས་བཙན་བཟུང་བྱས་པའི་ལྷོ་ཕྱོགས་ཁུལ་གྱི་ས་ཁུལ་ཁག་བསྐྱར་དུ་ལེན་ཆེད་དམག་འཐབ་ཤུགས་ཆེ་རུ་གཏོང་བཞིན་ཡོད་ཅེས་གསུངས་ཡོད་པ་སོགས་ཀྱི་སྐོར་གྱི་གནས་ཚུལ་པ་སངས་དབྱངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨུ་རུ་སུས་ཡུ་ཁུན་གྱི་ཐོག་ལ་བཙན་འཛུལ་བྱས་ཏེ་ཟླ་བ་5་ལྷག་ཙམ་ཞིག་འགྲོ་གི་ཡོད་པའི་སྐབས་འདིར། ཡུ་ཁུན་གྱི་དམག་དཔུང་ནས་ལྷོ་ཕྱོགས་ཁུལ་དུ་ཨུ་རུ་སུའི་དམག་ལ་ཁ་གཏད་ཤུགས་ཆེ་རུ་བཏང་བཞིན་ཡོད་པ་དང་། གཟའ་ལྷག་པའི་ཉིན་མོ་བརྙན་འཕྲིན་བརྒྱུད་དེ་རྒྱལ་ཡོངས་སུ་གསུང་བཤད་ཞིག་གནང་པའི་སྐབས་སུ། ཡུ་ཁུན་གྱི་སྲིད་འཛིན་ཛ་ལན་སི་ཀི་གིས། До збільшення нашого експорту електрики. གོང་དུ་སྲིད་འཛིན་ཛ་ལན་སི་ཀི་གིས་ཡུ་ཁུན་གྱི་གློག་ཁང་ཆེ་ཤོས་གཉིས་པ་ཞིག་ཨུ་རུ་སུས་བཙན་བཟུང་བྱས་ཡོད་པའི་གནད་དོན་གྱི་ཐད་ལ་དམིགས་བསལ་གྱི་འགྲེལ་བརྗོད་ཞིག་གནང་མེད་ན་ཡང་། ཡུ་ཁུན་གྱི་དམག་དཔུང་ནས་ལྷོ་ཕྱོགས་ཁུལ་དུ་ཨུ་རུ་སུས་བཙན་བཟུང་བྱས་པའི་ས་ཁུལ་ཁག་བསྐྱར་དུ་ཚུར་ལེན་རྒྱུའི་དམག་འཐབ་ལ་རྒྱལ་ཁ་ཐོབ་བཞིན་ཡོད་པར་འགྲེལ་བརྗོད་གནང་ཡོད་པ་རེད། དབྱིན་ཇིའི་རྒྱལ་སྲུང་ལྷན་ཁང་ནས་ཀྱང་གཟའ་ཕུར་བུའི་ཉིན་མོ། ད་ལོའི་ཕྱི་ཟླ་2་པའི་ཟླ་མཇུག་ཙམ་ནས་ཨུ་རུ་སུས་དབང་བཟུང་བྱས་ཟིན་པའི་ལྷོ་ཕྱོགས་ཡུ་ཁུན་གྱི་ཁར་སན་གྲོང་ཁྱེར་གྱི་ས་ཁུལ་ཁ་ཤས་ཀྱི་ནང་དུ་ཡུ་ཁུན་གྱི་དམག་དཔུང་ལ་རྒྱལ་ཁ་ཐོབ་བཞིན་ཡོད་པ་དང་། ཨུ་རུ་སུའི་དམག་གི་མཁོ་དངོས་སྐྱེལ་འདྲེན་བྱེད་སའི་ཟམ་པ་གཙོ་བོ་ཞིག་དང་གཞུང་ལམ་ཁག་གི་ཐོག་ལ་ཡུ་ཁུན་གྱི་དམག་དཔུང་ནས་ཆེས་དེང་དུས་ཅན་གྱི་རྒྱང་ཐག་རིང་བའི་མེ་སྒྱོགས་ཀྱིས་གཏོར་རྒོལ་བྱས་ཏེ། ཨུ་རུ་སུའི་དམག་དཔུང་ལ་དཀའ་ངལ་འཕྲད་བཞིན་ཡོད་པ་སོགས་གནས་ཚུལ་སྤེལ་ཡོད་པ་རེད། ཡང་གཟའ་ལྷག་པའི་ཉིན་མོ་ཡུ་ཁུན་གྱི་གྲོས་ཚོགས་ནས་སྲིད་འཛིན་ཛེ་ལན་སི་ཀི་གིས་མཚན་འདོན་གནང་བའི་སྐུ་ཞབས་ཨན་ཌི་རེ་ཁོ་སི་ཏིན་ཡུལ་དེའི་སྤྱི་ཁྱབ་ཁྲིམས་འཛིན་ཆེན་མོ་གསར་པར་བསྐོ་གཞག་ཞུ་རྒྱུར་རྒྱབ་སྐྱོར་ཞུས་ཡོད་པ་དང་། དེ་ནི་དམག་འཁྲུག་གི་ནང་དུ་ཚུད་པའི་ཡུ་ཁུན་ཡུལ་གྲུའི་སྲིད་དོན་གྱི་ཐད་ལ་གལ་གནད་ཆེ་བའི་གནས་ཚུལ་ཞིག་ཆགས་ཡོད་པ་དང་། ཁྲིམས་རྩོད་པ་ཡིན་པའི་སྐུ་ཞབས་ཨན་ཌི་རེ་ཁོ་སི་ཏིན་གྱི་ལས་གནས་གཙོ་བོ་དེ་ནི་ཡུ་ཁུན་གྱི་ཐོག་ལ་བཙན་འཛུལ་བྱས་པའི་ཨུ་རུ་སུ་གི་ཁྲིམས་འགལ་གྱི་བྱ་སྤྱོད་ཁག་ལ་རྩད་ཞིབ་བྱེད་རྒྱུ་དེ་ཆགས་ཡོད་པར་འགྲེལ་བརྗོད་གནང་གི་ཡོད་པ་རེད། ཡང་ཨུ་རུ་སུས་ལྷོ་ཕྱོགས་ཡུ་ཁུན་གྱི་ཁུལ་དུ་ཡོད་པའི་ཡུ་ཁུན་གྱི་གློག་ཁང་ཆེ་ཤོས་གཉིས་པ་དེ་དབང་བཟུང་ཐུབ་ཡོད་པར་འགྲེལ་བརྗོད་བྱས་པ་དང་། དེ་བཞིན་ཨུ་རུ་སུ་གི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཨེ་གོ་ཁོ་ན་ཤ་ཁོབ་ཀྱིས། Высокоточных ракет воздушного базирования ВКС России. ཨུ་རུ་སུའི་དམག་དཔུང་གིས་གྲུབ་འབྲས་དང་ལྡན་པའི་ཐོག་ནས་ཤར་ཕྱོགས་དོ་ནེ་སི་ཀི་གི་ས་ཁུལ་གྱི་ཛེན་སེབ་དང་མེ་ལོ་ཁོ་ཡེབ་གྲོང་ཚོའི་ནང་དུ་གཏོར་རྒོལ་ཤུགས་ཆེ་བྱས་ཡོད་པ་དང་། ཡང་བེ་ཀུ་ནུ་སུ་གྲོང་ཚོའི་ནང་དུ་ཡུ་ཁུན་གྱི་དམག་མི་མང་པོ་ཞིག་བསད་སྐྱོན་དང་གོ་མཚོན་ལྡན་པའི་ལྕགས་ཁྲབ་འཁོར་ལོ་ལྔ་ཙམ་ཞིག་གཏོར་རྒོལ་བཏང་ཐུབ་ཡོད་པ་སོགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡང་དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་ནས་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཀེ་ལེ་ཝ་རོབ་དང་བཀའ་མོལ་ཞིག་གནང་རྒྱུའི་འཆར་གཞི་ཡོད་ཅེས་གསུངས་ཡོད་པས། གལ་སྲིད་དེ་ལྟར་བྱུང་ཚེ། ཡུ་ཁུན་གྱི་དམག་འཁྲུག་རྗེས་ལ་ཨ་རི་དང་ཨུ་རུ་སུའི་ཕྱི་སྲིད་བློན་ཆེན་གྱི་གྲོས་མོལ་ཐེངས་དང་པོ་ཞིག་ཆགས་རྒྱུ་ཡིན་པ་རེད། ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཀེ་ལེ་ཝ་རོབ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་ལ་སྐོར་སྐྱོད་ཀྱི་འབྱོར་རྒྱུའི་དོན་དག་གཙོ་བོ་ནི་མཐུན་ཕྱོགས་དང་མཛའ་མཐུན་ཤུགས་ཆེ་རུ་གཏོང་རྒྱུ་མ་ཟད། དམག་འཁྲུག་རྐྱེན་གྱིས་རྒྱལ་ཁབ་མང་པོའི་ནང་བཟའ་འབྲུ་མ་འདང་བའི་དཀའ་ངལ་གྱི་གླེང་ཕྱོགས་འགྱུར་བ་གཏོང་ཐབས་བྱས་པའི་སྐབས། ནུབ་ཕྱོགས་པའི་དཔལ་འབྱོར་ཉེས་ཆད་བཀལ་བར་མཛུབ་མོ་བཙུགས་ཀྱི་ཡོད་པའི་སྐོར་གྱི་གནས་ཚུལ་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཨུ་རུ་སུ་དང་ཡུ་ཀུ་རེན་ནས་འབྲུ་བསྐྱར་དུ་ག་དུས་གཏོང་འགོ་འཛུགས་རྒྱུ་ཡིན་མིན་ནི་བདུན་ཕྲག་འདིར་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཇི་ལེ་ཝ་རོབ་ཨ་ཧྥེ་རི་ཀ་ནང་སྐོར་སྐྱོད་འབྱོར་བའི་སྐབས་སུ་རྒྱལ་ཁབ་ཚང་མའི་ནང་གནད་དོན་གཙོ་བོ་ཆགས་ཡོད་པ་བཞིན། ཁོང་གོ་སྤྱི་མཐུན་གྱི་གྲོང་ཁྱེར་ཨོ་ཡོ་ནང་ལ་ཕེབས་པའི་སྐབས་སུ་དེ་མཚུངས་ཆགས་ཡོད་པ་རེད། Nous avons le bonheur d'accueillir ང་ཚོས་སེར་ཇི་ལེ་ཝ་རོབ་དགའ་པོའི་ངང་ནས་དགའ་བསུ་ཞུ་རྒྱུ་ཡིན། ཐུར་ཁེ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱབ་སྐྱོར་འོག་ཏུ་ཐུར་ཁེ་རུ་ས་རྟགས་བརྒྱབ་པའི་གྲོས་མཐུན་གཙོས་པའི་གནས་ཚུལ་བཟང་པོ་འཁྱེར་ཡོང་ཡོད་རེད། དེ་ལ་བརྟེན་ནས་མཚོ་ནག་པོ་དང་བོ་སི་ཕོ་ར་སི་མཚོ་འགག་བརྒྱུད་བསྐྱར་དུ་འབྲུ་རིགས་འབྱོར་རྒྱུ་རེད། སྤྱི་ཟླ་2་པའི་ཚེས་24་ཉིན་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པ་དང་། ཡུ་ཀེ་རེན་གྱི་གྲུ་ཁ་རྣམས་ཨུ་རུ་སུས་བཀག་པར་བརྟེན། འབྲུ་ཀྲོན་ས་ཡ་མང་པོ་གྲུ་ཁ་བརྒྱུད་ནས་རྒྱལ་ཁབ་གཞན་ལ་གཏོང་མི་ཐུབ་པར་འབྲུ་ཁང་ནང་ལྷག་ནས་ཡོད་པ་དང་། འཛམ་གླིང་ནང་ཟས་གོང་འཕར་བའི་རྐྱེན་དུ་གྱུར་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་བཤད་དོན་ལ། ལྟོགས་པ་ལྷག་མཁན་མི་ས་ཡ་47་མང་དུ་ཕྱིན་ཡོད་པ་ནས། མང་ཆེ་བ་ནི་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་ནང་ཡོད་འདུག། གཟའ་ཉི་མའི་ཉིན་ལེ་ཝ་རོབ་ཀྱིས་ཨི་ཇིབ་ནས་འགོ་བཙུགས་པའི་ཨ་ཧྥེ་རི་ཁའི་སྐོར་སྐྱོད་སྐབས་ལ། ཁོང་ཚོས་མངགས་པའི་ཨུ་རུ་སུའི་འབྲུ་འབྱོར་རྒྱུ་འགན་ལེན་བྱས་ཡོད་པ་དང་མཉམ་དུ། ཨུ་རུ་སུར་ནུབ་ཕྱོགས་རྒྱལ་ཁབ་ཁག་གི་དཔལ་འབྱོར་ཉེས་ཆད་བཀལ་བའི་རྐྱེན་གྱིས་འབྲུ་མ་འདང་བའི་དཀའ་ངལ་དེ་འཕྲད་ཡོད་པ་ཁ་གཡོག་བྱས་ཡོད་པ་རེད། དེའི་རིང་། ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་ཨུ་རུ་སུས་གཟའ་སྤེན་པར་ཨོ་ཌེ་ས་རུ་འབོམ་བརྒྱབ་པའི་རྐྱེན་གྱིས་བདུན་ཕྲག་སྔོན་མར་རྒྱལ་ཚོགས་ཀྱིས་གོ་སྒྲིག་བྱས་པའི་འབྲུ་གཏོང་རྒྱུའི་གྲོས་མཐུན་ལག་བསྟར་བྱེད་རྒྱུར་གནོད་སྐྱོན་བཏང་ཡོད་པ་དང་། ག་དུས་ཡིན་ན་ཡང་ཨུ་རུ་སུས་ཁས་ལེན་གཏོར་རྒྱུའི་ལམ་ཁ་ཞིག་འཚོལ་དགོས་རེད་ཅེས་བརྗོད་འདུག། འོན་ཀྱང་བློན་ཆེན་ལེ་ཝ་རོབ་ཀྱིས་ཨོ་ཌེ་སར་གཏོར་རྒོལ་བཏང་བ་དེས་འབྲུ་སྐྱེལ་འདྲེན་ལ་གནོད་སྐྱོན་ཡོང་རྒྱུ་མ་རེད་ཅེས་བརྗོད་འདུག། གནད་དོན་མཁས་པ་ཞིག་གིས་ཨ་རིའི་རླུང་འཕྲིན་ཁང་ལ་ལེབ་རོབ་ཨི་ཇིབ་དང་ཁོང་གོ་སྤྱི་མཐུན། ཡུ་གན་ཌ། ཨི་ཐོ་པི་ཡ་བཅས་ལ་སྐོར་སྐྱོད་ལ་འབྱོར་ཏེ་ཁ་ལག་མ་འདང་པའི་དཀའ་ངལ་སྐོར་གླེང་ཕྱོགས་ལ་འགྱུར་བ་གཏོང་རྒྱུའི་དམིགས་ཡུལ་བཅངས་པ་རེད་ཅེས་བརྗོད་འདུག། Russia's blockade of grain ཨུ་རུ་སུས་ཡུ་ཀེ་རེན་གྱི་གྲུ་ཁ་ནས་འབྲུ་གཏོང་རྒྱུ་བཀག་འགོག་བྱས་པ་དང་ཡུ་ཀེ་རེན་གྱི་ཞིང་ཁའི་ཐོན་སྐྱེད་གཏོར་བཤིག་བཏང་པ་ནི་གནད་དོན་གཙོ་བོ་ཆགས་ཡོད། འོན་ཀྱང་ཨུ་རུ་སུས་ཡུ་ཀེ་རེན་གྱི་འབྲུ་ཕྱིར་ཚོང་དང་ཨུ་རུ་སུར་ནུབ་ཕྱོགས་ཀྱི་དཔལ་འབྱོར་ཉེས་ཆད་བཀལ་བ་དེ་མཐུད་ཀ་བརྒྱབ་ནས་རྫུན་གཏམ་བཤད་ཀྱི་ཡོད་པ་དང་། འཛམ་གླིང་ནང་ཁ་ལག་མ་འདང་པའི་དཀའ་ངལ་ནང་འགན་འཁུར་མེད་ཀྱང་ཡུ་ཀེ་རེན་དེའི་ཆ་ཤས་ཤིག་ཡིན་པ་རྫུན་གཏམ་བཤད་ཀྱི་ཡོད་རེད། གནད་དོན་མཁས་པ་གཞན་ཞིག་གིས་བཙན་འཛུལ་གྱི་རྐྱེན་བྱས་ཏེ་དམིགས་བསལ་ཨ་ཧྥེ་རི་ཀ་ནང་འབྲུ་འབྱོར་རྒྱུ་དཀའ་ངལ་འཕྲད་བཞིན་ཡོད་རེད་ཅེས་བརྗོད་འདུག། Certainly the ཏན་ཏན་མངའ་ཁུལ་དུ་ཁ་ལག་དཀོན་དུ་ཕྱིན་པའི་ཤུགས་རྐྱེན་དང་མཇུག་འབྲས་ཚོར་ཡོད་རེད། ཨ་རིའི་གཞུང་གི་རོགས་རམ་ལས་ཁུངས་ཀྱི་འཛིན་སྐྱོང་འགན་འཛིན་སེ་མན་ཐ་པ་ཝར་མངའ་ཁུལ་དུ་ཕེབས་ཙམ་ཡིན་པ་དང་། ཌོ་ལར་ཐེར་འབུམ་1་དང་ས་ཡ་3་གྱི་རོགས་རམ་གནང་རྒྱུ་ཁས་ལེན་གནང་ཡོད་རེད། Dollars of assistance. སི་ཊི་གན་ཊི་གིས་ཨ་རིའི་རླུང་འཕྲིན་ཁང་ལ་ཨ་ཧྥེ་རི་ཀར་ཨུ་རུ་སུ་ནས་སྤྱིར་བཏང་འབྲུ་40%་ཙམ་འབྱོར་ཡོད་པ་དང་། ཡང་འཛམ་གླིང་ནང་ཞིང་ལས་མ་བྱས་པའི་ས་ཆ་སྟོང་པ་བཞག་པ་60%་ཙམ་ཨ་ཧྥེ་རི་ཀ་ནང་ཡོད་རེད་ཅེས་བརྗོད་འདུག། སིན་ཌི་སེན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཉེ་ཆར་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱིས་2022་ལོའི་འཛིན་གྲྭ་10་པ་དང་12་ཀྱི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་གྲུབ་འབྲས་གསལ་བསྒྲགས་བྱས་པའི་ཁོངས་ནས། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་ཡོད་པ་སློབ་གྲྭ་16་ནས་སློབ་ཕྲུག་1000་ལྷག་གིས་རྒྱལ་ཡོངས་ཀྱི་ཡིག་རྒྱུགས་ནང་མཉམ་ཞུགས་བྱས་ནས་གྲུབ་འབྲས་ནི་སྔ་ལོ་ལས་ཡག་པ་བྱུང་ཡོད་པ་རེད། དེའི་ནང་ནས་སློབ་ཕྲུག་གཉིས་ལ་སྲིད་སྐྱོང་སློབ་ཡོན་ཐོབ་ཡོད་པའི་སྐོར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནས་ཕྱི་ལོ་2022་ལོའི་འཛིན་གྲྭ་10་པ་དང་12་གཉིས་ཀྱི་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་གྲུབ་འབྲས་གསལ་བསྒྲགས་གནང་ཡོད་པ་བཞིན། འདི་ཚེས་28་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས། ད་ལོའི་གི་ཡིག་རྒྱུགས་གྲུབ་འབྲས་འདི་ལ་གཞིགས་པའི་གི་ཐོག་ནས་དགེ་རྒན་ཚོ་གི་སློབ་ཁྲིད་ཀྱི་ཐབས་ལམ་དང་ད་འཛིན་གྲྭའི་ནང་ལ་གནས་སྟངས་དང་མང་པོ་ཅིག་སྔ་མ་དང་མ་འདྲ་བ་རེད། དེ་འདྲའི་གི་རྐྱེན་པས་གི་སྔ་ལོའི་གི་ཡིག་རྒྱུགས་གྲུབ་འབྲས་དང་ག་འདྲའི་ཆགས་ཤག་ཟེར་ལབ་ནས་བསྡུར་ཡ་དེ་ངས་ཏོག་ཙམ་ཅིག་འོས་འཚམ་འདྲ་བོ་ཅིག་མཐོང་གི་མི་འདུག། ཡིན་ན་ཡང་ད་ལོའི་གནས་སྟངས་ལ་གཞིགས་པའི་གི་ཡིག་རྒྱུགས་གྲུབ་འབྲས་དེ་དཔེ་མི་སྲིད་པའི་ཡག་པོ་བྱུང་བསྡད་ཤག། ང་ཚོ་ད་གང་ཅི་འཛིན་གྲྭ་12་འདྲ་བོ་ཆ་བཞག་པ་ཡིན་ན་སློབ་གྲྭ་ཕལ་ཆེར་12་རེ་13་དེ་འདྲའི་ཅིག་ད་གང་ཅི་100%་ཡིག་རྒྱུགས་འཕྲོད་ཐུབ་པ་དེ་འདྲའི་བྱུང་བསྡད་ཤག། འཛིན་རིམ་10་པ་འདྲ་བོ་ཆ་བཞག་པ་ཡིན་ན་སློབ་གྲྭ་10་ཅིག་ཆ་ཚང་ཅིག་ཡིག་རྒྱུགས་འཕྲོད་ཐུབ་པ་བྱུང་ཤག། སྲིད་སྐྱོང་གི་སློབ་ཡོན་ལེན་ཐུབ་པ་བྱུང་མཁན་སྦེལ་ཀོབ་སམ་བྷོ་ཊ་ཉིན་སློབ་ཀྱི་སློབ་མ་བསྟན་འཛིན་འོད་ཟེར་ལགས་ལ་95.2%་དང་། རྡ་སྟེང་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ཆོས་སྒྲོན་ལགས་95%་ཐོབ་ཡོད་པ་རེད། སོ་སོ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ལས་འགན་གཙོ་བོ་དེ་ག་ལབ་ན་སློབ་སྦྱོང་སྦྱང་ཡ་དེ་ར། འོ་འདི་ཧ་གོ་བྱས། ཨ་ནི་སོ་སོ་ལ་ཡིན་ནའི་ཅིག་ཡོད་ར། དགེ་རྒན་དང་ཕ་མ་དང་སློབ་སྤྱི་ཚང་མ་གིས་སོ་སོ་ལ་རེ་བ་ཅིག་ཡོད་ར། འོ་འདི་རེ་བ་དེ་ཆུད་ཟོས་མ་བཏང་ནས་སོ་སོ་གི་ག་ལབ་རེད། སློབ་སྦྱོང་ག་ཚོད་ཀྱི་ཡག་ག་བྱེད་ཐུབ་ཡ་གི་སོ་སོ་གིས་ད་འབད་བརྩོན་བྱས་ཏེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་དང་ཨ་ནི་བོད་གཞུང་ཨ་ནི་བོད་ཁྱིམ་གྱི་དགེ་ལས་ཡོངས་དང་ཨ་ནི་ཕ་མའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བུ་མོ་ང་རང་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཤིན་ཏུ་བཟང་པོ་ཞིག་ཐོབ་སོང་ར། ཨ་ནི་ད་སྲིད་སྐྱོང་བྱ་དགའ་ཐོབ་རེད་ལབ་ནས་ད་ང་རང་གོ་དུས་ར་སེམས་པ་ནང་ཤིན་ཏུ་དགའ་སྣང་ཆེན་པོ་བྱུང་སོང་ར། གཞི་རྩའི་འདི་ལོའི་རྒྱལ་ཡོངས་ཡིག་རྒྱུགས་དེ་བཞིན་སྔ་ལོ་དང་མི་འདྲ་བར་ཡིག་རྒྱུགས་དུས་ཚིགས་གཉིས་སུ་ཆ་བགོས་བྱས་ཏེ། དུས་ཚིགས་དང་པོ་དེ་བཞིན་སྔ་ལོའི་ཟླ་བ་11་པ་དང་12་ནང་བླངས་ཡོད་པ་དང་། དུས་ཚིགས་གཉིས་པ་དེ་འདི་ལོའི་ཕྱི་ཟླ་4་པ་ནས་6་པ་བར་དུ་བླངས་ཏེ། ཡིག་རྒྱུགས་དུས་ཚོད་སྔ་མ་ལས་30%་དང་། དུས་ཚོད་གཉིས་པ་ལས་70%་བཅས་ཁྱོན་བསྡོམས་100%་ཐོག་ཡིག་རྒྱུགས་བརྒྱ་ཆ་གཏན་འབེབས་གནང་ཡོད་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ང་ཚོའི་གསར་འགྱུར་ལས་རིམ་མཇུག་སྒྲིལ་མ་ཞུས་པའི་སྔོན་ལ། སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གཉིས་ཞལ་པར་ཐོག་བཀའ་མོལ་གནང་བ་དང་། གནས་ཚུལ་གལ་ཆེན་ཁག་ཅིག་ཕྱོགས་སྒྲིག་ཞུས་པ་གཤམ་ལ་གཟིགས་རོགས་གནང་། གཟའ་ཕུར་བུའི་ཉིན་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གཉིས་ཞལ་པར་ཐོག་ཆུ་ཚོད་2་ལྷག་ལ་བཀའ་མོལ་གནང་བའི་རྗེས་ལ། ཕོ་བྲང་དཀར་པོའི་ཡིག་ཐོག་གསལ་བསྒྲགས་ནང་། བཀའ་མོལ་གྱི་གནད་དོན་ནི་ཐའེ་ཝན་དང་ཨུ་རུ་སུས་ཡུཀ་རེན་བཙན་འཛུལ་བྱས་པ། དཔལ་འབྱོར། ཚོང་། གནམ་གཤིས་འགྱུར་ལྡོག་སོགས་གནད་དོན་མང་པོའི་སྐོར་གྲོས་བསྡུར་ལྷུག་པོ་བྱུང་སོང་ཅེས་བཀོད་ཡོད་པ་རེད། ཐའེ་ཝན་སྐོར་ལ་སྲིད་འཛིན་བྷའི་ཌེན་གྱིས་ཞི་ལ་ཨ་མི་རི་ཀས་ཐའེ་ཝན་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྱིན་མེད་པ་དང་། ཐའེ་ཝན་མཚོ་འགག་གི་བརྟན་ལྷིང་ལ་ཕྱོགས་གཅིག་རང་ནས་ཉེན་ཁ་བཟོ་གཞིའི་ལས་དོན་སྤེལ་ན་ཨ་མི་རི་ཀས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་བཀའ་མོལ་སྐོར་གསལ་བསྒྲགས་རིང་པོ་ཞིག་བཏོན་འདུག་པས། སྲིད་འཛིན་ཞི་ཡིས་ཐའེ་ཝན་གནད་དོན་ལ་རྒྱ་ནག་གི་རྩ་འཛིན་ལངས་ཕྱོགས་འགྲེལ་བཤད་བརྒྱབ་པ་དང་། ཐའེ་ཝན་རང་བཙན་སྐོར་ལ་རྒྱ་ནག་གིས་དགག་བྱ་བྱེད་ཀྱི་ཡོད་པ་དང་འབྲེལ། ཉེན་བརྡ་བཏང་པ་ནི་མེ་ལ་རྩེད་མོ་རྩེས་ན་འཚིག་རྒྱུ་ལས་ལྷག་མེད་རེད་ཅེས་བཤད་འདུག། ཡང་ཕྱི་ལོ་1953་ལོ་ཀོ་རི་ཡ་དམག་འཁྲུག་སྐབས་མཚོན་ཆ་འཕེན་མཚམས་བཞག་པའི་དུས་དྲན་ཐེངས་69་པ་བྱང་ཀོ་རི་ཡར་སྲུང་བརྩི་ཞུས་པའི་སྐབས་ལ། འགོ་ཁྲིད་ཀིམ་ཇོང་ཨན་གྱིས་མ་འོངས་པར་ཨ་རི་དང་ལྷོ་ཀོ་རི་ཡར་དམག་གི་གདོང་ཐུག་བྱུང་ན། གཞན་གྱི་རྡུལ་ཕྲན་མཚོན་ཆ་བཀག་འགོག་བྱེད་རྒྱུའི་གྲ་སྒྲིག་ཡོད་ཅེས་བརྗོད་འདུག། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་ཚོད་ལྟ་ཐེངས་བདུན་པ་བྱེད་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད་རེད་ཅེས་ཨ་རི་དང་ལྷོ་ཀོ་རི་ཡ་གཉིས་ཀྱིས་ཉེན་བརྡ་བསྐྱར་ཟློས་གནང་ཡོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྐུ་ངོ་ཕུན་ཚོགས་དོན་ལྡན་ལགས་བདུན་ཕྲག་འདིའི་གཟའ་ཕུར་བུའི་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་དགུང་ལོ་85་ཐོག་དགོངས་པ་རྫོགས་པའི་ཡིད་སྐྱོ་བའི་གནས་ཚུལ་ཐོན་འདུག་ཁོང་ནི་བོད་རང་བཙན་ཡིན་པའི་སྐབས་ལ་རྒྱལ་ས་ལྷ་སར་འཁྲུངས་པ་དང་། རྒྱ་གར་ཀ་ལོན་སྦུག་གི་ཌོག་ཊར་གྷ་ར་ཧམ་ཧོམ་སི་དང་། དེ་ནས་རྡོ་རྗེ་གླིང་གི་སེན་ཊི་ཇོ་སེབ་མཐོ་སློབ་ནས་ཐོན་ཡོད་པ་རེད། ཕྱི་ལོ་1959་ལོར་གོང་ས་མཆོག་དབུས་པའི་བོད་མི་རྣམས་རྒྱ་གར་ལ་འབྱོར་ནས་རྡ་རམ་ས་ལར་བོད་གཞུང་བཙུགས་པའི་སྐབས། ཁོང་ནི་ཨིན་ཇིའི་སྐད་ཡིག་ཡག་པོ་ཤེས་མཁན་གྱི་བོད་མི་གཞོན་སྐྱེས་ཤེས་ཡོན་ཅན་ཉུང་ཤས་ནང་ནས་གཅིག་ཡིན་པ་དང་། ཕ་མའི་བཀའ་དང་གོང་ས་མཆོག་གི་བཀའ་དགོངས་བཞིན། ཕྱི་ལོ་1966་ནང་བོད་གཞུང་གི་ཕྱི་སྲིད་ལས་ཁུངས་ནང་ཕྱག་ལས་གནང་བ་དང་། དེ་ནས་གོང་ས་མཆོག་གིས་ཁོང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་མཉམ་འབྲེལ་རྒྱལ་ཚོགས་ལ་བོད་དོན་ཞུ་གཏུག་ཆེད་དུ་མངགས་གཏོང་མཛད་ཡོད་པ་རེད། ཕྱི་ལོ་1965་ནས་73་བར་ལོ་ངོ་བརྒྱད་ཀྱི་རིང་ལ་གྲོང་ཁྱེར་ནིའུ་ཡོག་ཏུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ཨ་རིའི་སྐུ་ཚབ་དོན་གཅོད་ལ་བསྐོ་གཞག་མཛད་པ་མ་ཟད། ཕྱི་ལོ་1973་ནས་76་བར་གོང་ས་མཆོག་གིས་ཁོང་ལྡི་ལི་སྐུ་ཚབ་དོན་གཅོད་ལ་བསྐོ་གཞག་མཛད་ཡོད་པ་རེད། ཤུལ་ལུས་ནང་མི་བཟའ་ཟླ་དང་བུ་མོ་གཉིས་དང་ཁོང་ཚོའི་ཕྲུ་གུ་རྣམས་ཡོད་པ་རེད། སྐུ་ངོ་མཆོག་གིས་སྐུ་ཚེ་ཧྲིལ་པོར་བོད་རང་དབང་དང་རང་བཙན་གྱི་ཆེད་དུ་ཕྱག་ལས་གནང་བ་དང་། ཨ་རིའི་ཚགས་པར་དང་དུས་དེབ་ནང་དབྱིན་ཇིའི་ནང་བོད་སྐོར་རྩོམ་མི་ཉུང་བ་སྤེལ་ཡོད་པ་རེད།